དབྱིན་ཇི་གཞུང་གིས་ཧྥའི་ཛར་དང་བྷ་ཡོན་ཊེག་གཉིས་ཟུང་འབྲེལ་ཐོག་བཟོ་སྐྲུན་བྱས་པའི་ཏོག་ནད་ཀྱི་འགོག་ཁབ་དེ་གཟའ་འཁོར་རྗེས་མའི་ནང་ལ་བེད་སྤྱོད་བྱེད་འགོ་ཚུགས་རྒྱུ་ཡིན་པའི་འགྲེལ་བརྗོད་བྱས་འདུག་པ་དེ་ནི། ཡུལ་དེའི་སྨན་རྫས་བསྐྱར་ཞིབ་ལྷན་ཚོགས་ནས་གཟའ་མིག་དམར་ཉིན་ཆོག་མཆན་སྤྲད་པའི་རྗེས་བྱུང་བ་ཞིག་ཡིན་པ་རེད། ལྷན་ཚོགས་དེའི་སྨན་པ་ཇུན་རེན་ཡིས་འགོག་ཁབ་བསྐྱར་ཞིབ་ཀྱི་བརྒྱུད་རིམ་འགྲེལ་བཤད་རྒྱག་དོན་ལ། Can be used to complete the assessment of a promising medicine or a vaccine. དེ་ནི་དུས་ཚོད་གང་ཐུང་ཐུང་ཞིག་གི་ནང་ལ་རེ་ལྟོས་ཆེ་བའི་སྨན་རྫས་སམ་འགོག་ཁབ་ལ་ལྟ་ཞིབ་ཆ་ཚང་བ་ཞིག་བྱེད་རྒྱུ་དེ་རེད། ཡིན་ན་ཡང་ཧ་ཅང་གལ་ཆེ་བ་ཞིག་ལ་ལས་དོན་དེ་བྱེད་པའི་ནང་ལ་ལས་སླ་བཅོས་རྩ་བ་ནས་བཏང་ཡོད་མ་རེད་ཅེས་གསུངས་འདུག་ཉིན་ཤས་ཀྱི་ནང་ལ་ཧྥའི་ཛར་སྨན་རྫས་བཟོ་ཚོང་ཁང་གིས་དབྱིན་ཡུལ་ལ་འགོག་ཁབ་དེའི་ཐུན་གྲངས་འབུམ་8་ཕྱིར་ཚོང་བྱ་རྒྱུ་ཡིན་པ་རེད། ད་ལྟའི་ཆར་དབྱིན་ཇིའི་གཞུང་གིས་འགོག་ཁབ་དེའི་ཐུན་ས་ཡ་40་ཉོ་སྒྲུབ་བྱེད་གཏན་ཡིན་པ་དེ་ནི་མི་མང་ས་ཡ་20་ལ་འདང་བ་ཡོད་པ་རེད། ཏོག་ནད་ཀྱི་འགོག་ཁབ་རྒྱག་པའི་བང་རིམ་གྱི་ནང་ལ། དང་ཐོག་ཏུ་རྒན་གསོ་ཁང་གི་རྒན་རྒོན་དང་འཕྲོད་བསྟེན་ལྟ་སྐྱོང་མི་སྣ་དང་། དེའི་རྗེས་སུ་ནད་གཅོང་དང་ལོ་ན་རྒན་པ་ཁག་དང་། དེ་ནས་མི་མང་བྱིངས་ལ་འགོག་ཁབ་རག་རྒྱུར་ཟླ་བ་འགའ་ཤས་ཤིག་འགོར་སྲིད་པ་ཡིན་པ་རེད། དེ་བཞིན་ཏོག་ནད་ཀྱི་འགོག་ཁབ་ལ་ཡང་མཐའ་གཅིག་ཏུ་གདེང་འཇོག་མི་བྱེད་མཁན་ཡོད་པར། དཔེར་ན། རེ་ཌིང་གཙུག་ལག་སློབ་གཉེར་ཁང་གི་ནད་འབུའི་རིག་པ་བ་སྨན་པ་ཁི་ལཱག་གིས། We don't yet know. འགོག་སྨན་འདི་ཡིས་ནད་ཡམས་སྔོན་འགོག་གཅིག་པོ་བྱེད་ཀྱི་ཡོད་དམ། ཡང་ན་དེ་ཡིས་ནད་འབུ་མ་འགོས་པ་དང་གཞན་ལ་མ་འགོས་པ་སོགས་བྱེད་ཀྱི་ཡོད་མེད་ང་ཚོས་ད་ལྟ་ཤེས་རྟོགས་ཡོད་མ་རེད་ཅེས་བརྗོད་འདུག་དེ་བཞིན་རྒྱལ་ས་ལོན་ཌོན་ནང་གི་རོལ་དབྱངས་སྒྱུ་རྩལ་བ་ས་མན་ཐ་ཡིས། So much that we don't know about. And འགོག་ཁབ་དེ་བཞིན་དངོས་འབྲེལ་གཟུགས་གཞིར་ཕན་ཐོགས་ཇི་འདྲ་ཡོད་མེད་ཚོད་ལྟ་འདང་ངེས་བཞིན་བྱེད་པའི་དུས་ཚོད་བྱུང་ཡོད་མ་རེད། བྱས་ཙང་ང་ཚོས་མང་པོ་ཞིག་ཤེས་རྟོགས་ཡོད་མ་རེད་ཅེས་བརྗོད་འདུག་ཡིན་ན་ཡང་ལོན་ཌོན་གྱི་ཡུལ་མི་གཞན་ཨ་བི་བ་བ་ལོ་ལ་ཡིས། Definitely, I think myself and my family will be taking it because ང་དང་ངའི་ནང་མི་ནི་འགོག་ཁབ་དེ་རྒྱག་གཏན་ཡིན། གང་ཡིན་ཞེ་ན་ང་ཚོ་སྔར་རྒྱུན་གྱི་གནས་སྟངས་ལ་ཕྱིར་ལོག་བྱེད་འདོད་ཡོད། དེའི་བར་ན་ཡར་ཐོན་ཅན་གྱི་རྒྱལ་ཁབ་གང་ཙམ་ཞིག་གིས་ཧྥའི་ཛར་དང་བྷ་ཡོན་ཊེག་གི་འགོག་ཁབ་ཀྱི་ཐུན་ས་ཡ་མང་པོ་ཉོ་སྒྲུབ་བྱེད་རྒྱུར་མངགས་ཚར་ཡོད་པ་རེད། ཡིན་ན་ཡང་ཧྥའི་ཛར་ཡི་འགོག་ཁབ་དེ་བཞིན་ཆེས་གྲང་ངར་ཅན་གྱི་ཚད་གཞིའི་འོག་ཉར་ཚགས་བྱེད་དགོས་ཀྱི་ཡོད་པར་བརྟེན། མ་ལ་ཝེ་ལྟ་བུ་དབུལ་ཕོངས་ཉམ་ཐག་གི་རྒྱལ་ཁབ་ཁག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་རེད། ཡུལ་དེའི་ནང་ལ་བཅའ་སྡོད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྐུ་ཚབ་སྨན་པ་ཌ་མི་ནི་ཡིས། The kind of equipment that ད་ལྟའི་ཆར་ཁོང་རྣམ་པས་ཡུལ་དེ་དང་འདྲ་བའི་རྒྱལ་ཁབ་ཁག་གི་ནང་ལ་གྲང་གློག་གི་གནས་སྟངས་ལ་ལྟ་ཞིབ་བྱེད་མུས་ཡིན་པ་མ་ཟད། འགོག་ཁབ་ཀྱང་ག་འདྲ་ལྟ་བུ་རག་སོན་ཡོང་མིན་བཅས་ལ་བསམ་གཞིག་བྱེད་ཀྱི་ཡོད་ཅེས་བརྗོད་འདུག་སྨན་རྫས་ཁེ་ལས་མོ་ཌི་ན་དང་ཨེ་སི་ཊ་ར་ཛེ་ནེ་ཀ་གཉིས་ཀྱིས་བཟོ་སྐྲུན་བྱས་པའི་ཏོག་ནད་ཀྱི་འགོག་ཁབ་ཁག་གི་འགོ་སྟོད་ཀྱི་གྲུབ་འབྲས་ལེགས་པོ་ཐོན་ཡོད་པ་བཞིན། བྱང་ཨ་མི་རི་ཀ་དང་ཡོ་རོབ་ཀྱི་ནང་ལ་ཟླ་བ་འདིའི་ནང་ལ་འགོག་ཁབ་དེ་གཉིས་བེད་སྤྱོད་བྱེད་ཕྱོགས་ལ་ཆོག་མཆན་སྤྲོད་སྲིད་པ་ཡིན་པ་རེད། By spring, ལོ་རྗེས་མའི་དཔྱིད་ཀ་མཚམས་སུ་ང་ཚོ་རྒྱུན་ལྡན་གྱི་གནས་སྟངས་ལ་བསྐྱར་ལོག་རྒྱག་ཐུབ་སྲིད་པ་རེད། ཡང་བསྐྱར་ལོག་ཆ་ཚང་བ་ཞིག་རྒྱག་མ་ཐུབ་པ་ཡིན་ན་ཡང་ཏན་ཏན་བསྐྱར་ལོག་གི་ལམ་ཕྱོགས་ལ་བསྐྱོད་ཐུབ་ཀྱི་རེད། དེས་མ་ཟད་ནད་ཡམས་ཀྱི་འགོག་ཁབ་ཀྱང་ཆེས་གྲང་ངར་ཅན་གྱི་ཚད་གཞི་མི་དགོས་པའི་རིགས་ཀྱང་ཐོན་སྲིད་པ་རེད་ཅེས་གསུངས་འདུག་ནད་དུག་ཀོ་རོ་ན་བྷ་རེས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་ཟླ་ཉིན་ཕྱི་ལོ་2019་ལོའི་སྤྱི་ཟླ་12་པའི་ནང་ལ་ཐོག་མར་ཐོན་པའི་རྗེས་ཀྱི་ཟླ་བ་12་ཀྱི་ནང་ཚུན་དུ། དེ་སྔ་བྱུང་མྱོང་མེད་པའི་མགྱོགས་ཚད་ཀྱི་འོག་ནད་ཡམས་དེ་འགོག་ཁབ་གསར་པ་འགའ་ཤས་ཤིག་བཟོ་སྐྲུན་བྱེད་ཐུབ་པ་འདི་ཡིས་ད་ཆ་འཛམ་གླིང་འདི་བཞིན་ནད་ཡམས་དེ་ལས་ཐར་ལ་ཉེ་བའི་ཁ་ཕྱོགས་ལ་སླེབས་མེད་དམ་སྙམ་པ་ཞིག་ཡོད་པ་རེད།